ད་ང་ཚོ་སུད་སི་ལ་ཚོགས་པའི་ཚོགས་ཞུགས་ཀྱི་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཡང་མཚམས་དེ་ནས་ད་ང་ཚོ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་པའི་རྣམ་དག་བདེ་ཆེན་ཞིང་གི་སྨོན་ལམ་ཞེས་བྱ་བ་འདི་ལ་ད་འཆད་སྦྱོང་བྱེད་པའི་སྐབས་རེད། དེ་ལ་ཡང་ད་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་དོན་དེ་རེད། ད་གཞུང་དོན་འདི་འཆད་པ་བྱེད་པ་ལ། དེ་ནས་རྩ་བའི་ས་བཅད་ཀྱི་དབང་དུ་བཏང་ན། ད་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་པ་བཞིན་དུ། དེ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་གཞན་ལ་སྨོན་པ་དང་གཅིག་མཚན་བཟང་པོའི་གི་བྱིན་རླབས་ཚེ་འདིར་འབྱུང་བ་གསོལ་བ་འདེབས་པ་དང་གཉིས། དེ་སྨོན་ལམ་འགྲུབ་པའི་གི་རྒྱུ་བདེན་ཚིག་གཟུངས་སྔགས་བརྗོད་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། ད་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཞན་ལ་སྨོན་པ་ཟེར་རྒྱུ་ཅན་འོ་དེ་རེད། དེ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་བཞི་ཟེར་རྒྱུ་ཅན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་དཔག་མེད་ཀྱི་མདོ་ཡི་སྐབས་སུ་མར་བསྟན་པའི་གོ་རིམ་དང་མཐུན་པ། དེ་ཞིང་བཀོད་བདེ་བ་ཅན་དུ་འོད་དཔག་མེད་གཙོ་འཁོར་སོགས་ད་སྒོམ་ན་སྒོམ་ཚུལ་དམིགས་ན་དམིགས་ཚུལ་དམིགས་རིམ་སྒོམ་རིམ་ག་འདྲ་རེད་ཟེར་རྒྱུ་ཅན་གཅིག་བྱས། གཉིས་པ་དེ་ད་བདེ་བ་ཅན་ལ་སྐྱེ་བའི་གི་ཆེད་དུ་རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་དེ་དགེ་བའི་གི་ཚོགས་དཔག་ཏུ་མེད་པ་ཚོགས་བསགས་སྒྲིབ་སྦྱོང་ལ་འབད་ཚུལ་ཟེར་རྒྱུ་ཅན་དེ་གཉིས། འོ་དེ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཟེར་རྒྱུ་དང་གསུམ། དེ་བདེ་བ་ཅན་ལ་སྐྱེ་བའི་ཆེད་དུ་དེ་བསྔོ་བ་དང་སྨོན་ལམ་གྱི་རྒྱས་ཡོངས་སུ་གཏད་དགོས་ཀྱི་རེད་ཟེར་རྒྱུ་ཅན་འོ་ད་དེ་རྣམ་པ་བཞི་ཡོད་དུས་ཙ་ནས། ད་རྒྱུ་དང་པོ་བདེ་བ་ཅན་ལ་སྐྱེ་བའི་གི་དེ་ནི། ཆེད་དུ་བདེ་བ་ཅན་གྱི་ཞིང་བཀོད་གསལ་བཏབ་ཚུལ་གྱི་རིམ་པ་དེ་སོགས་དང་བཅས་ཏེ་གོང་དུ་འགྲོ་ཚར་ནས་ང་ཚོ། དེ་ནས་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་གཉིས་པ། ད་དགེ་བའི་ཚོགས་སྒོ་ཀུན་ནས་བསགས་པ་ཟེར་རྒྱུ་ཅན་འོ་དེ་དོན་དག་དེ་ལ་ཐུག་བསྡད་ཡོད་རེད། དེ་དགེ་བའི་ཚོགས་ད་སྒོ་ཀུན་ནས་བསགས་ཟེར་བ་དེ་ལུས་ཀྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ། ངག་གི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ། ཡིད་ཀྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཚུལ་བཅས་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ནང་ནས། ད་ཐམས་ཅད་མདོ་རྒྱུད་མན་ངག་དང་བཅས་པ་ཐམས་ཅད་ཀྱི་ཚུར་བསྡུས་བཞག་དུས་ཚོགས་བསགས་ཚུལ་ཐམས་ཅད་དེ་ཚོགས་བསགས་ཡན་ལག་བདུན་ཟེར་ནས་དེའི་ནང་ནས་བསྡུ་ནས་དེ་གསུང་གི་ཡོད་རེད། དེ་ཚོགས་བསགས་ཡན་ལག་བདུན་གྱི་ནང་ནས་ད་ཚོགས་བསགས་ཚུལ་གྱི་ཡན་ལག་དང་པོ་ཕྱག་འཚལ་བའི་གི་ཡན་ལག་གི་རིམ་པ་ཆ་ཚང་ང་ཚོ་འགྲོ་ཚར་བ་རེད། དེ་གཉིས་པ་མཆོད་པ་ཕུལ་བའི་གི་དེ་ཡན་ལག་གི་རིམ་པ་ཡང་ཚང་མ་འགྲོ་ཟིན་པ་རེད། ད་དེ་རིང་ང་ཚོ་ཚོགས་བསགས་ཀྱི་ཡན་ལག་རྣམ་པ་བདུན་གྱི་ནང་ནས་གསུམ་པ། སྡིག་པ་བཤགས་པ་ཟེར་རྒྱུ་བཤགས་པ་བྱེད་ཚུལ་ཟེར་རྒྱུ་ཅན་འོ་དེ་ཐུག་བསྡད་ཡོད་རེད། ད་བཤགས་པ་བྱེད་ཚུལ་གྱི་དེ་ལ་ཡང་དེ་ཨ་བུ་དཔལ་སྤྲུལ་གྱི་གསུང་དུ་ད་སྟོབས་བཞི་ཚང་དགོས་པའི་ནང་ནས་ད། གཉེན་པོའི་གི་སྟོབས་དང་དེ་ཉེས་པའི་གི་རྣམ་གྲངས་བརྗོད་ནས་བཤགས་པ་བྱེད་པ་དང་གཉིས། ཀུན་སློང་དང་དུས་ཀྱི་ཁྱད་པར་བསྟན་པ་དང་གསུམ། རྣམ་གྲངས་བརྗོད་པ་དངོས་སུ་བྱས་པ་དེ་རྣམ་པ་རྩ་བའི་ས་བཅད་རྣམ་པ་བཞི་གི་སྒོ་ནས་དེ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་འོ་བཤགས་པ་བྱས་ཡོད་རེད་གསུངས་པ་རེད། བཤགས་པ་བྱེད་ཚུལ་དེ་རྣམ་པ་ཚུར་བསྡུ་བཞག་དུས་དེ་རྣམ་པ་བཞི་གོང་དུ་བསྡུ་གི་འདུག་གསུངས། ད་དེ་གི་དང་པོ་གཅིག་དགེ་བའི་རྣམ་གྲངས་བརྗོད་པ་དངོས་དེ་ལ་ཡང་ད་ངོ་ཤེས་པའི་སྒོ་ནས་ད་སོ་སོས་ཀྱི་ཅིག་སྡིག་པ་བྱས་དགོས་ཡོད་རེད་དེ་བྱས་པ་དེ་ཧ་གོ་བའི་ཐོག་ནས་བྱས་པ་དང་མི་གོ་བའི་ཐོག་ནས་བྱས་པ་ལ་སོགས་པ་རྣམ་པ་གཉིས་རེད། དེ་གཉིས་པོ་རེ་རེ་ལ་ཡང་དེ་ནི་རང་བཞིན་གྱིས་ཁ་ན་མ་ཐོ་བའི་གི་སྡིག་པ་དང་། བཅས་པ་དང་འགལ་བཞག་པའི་གི་ད་ཁྲིམས་དང་སྡོམ་པ་དེ་སོགས་དང་བཅས་ལ་བྱེད་མི་ཆོག་ཟེར་ནས། རྒྱལ་བ་རྫོགས་པའི་སངས་རྒྱས་སྟོན་པ་སྐུ་གསུམ་པོ་སོ་སོའི་གི་ཕར་བཅས་པ་བྱས་ནས་བཅས་ཟེར་ཚར་དུས་ཙམ་ད་དེ་ནས་བཟུང་སྟེ་བྱེད་མི་ཆོག་ཨ་ཟེར་ནས་བྱས་ན་སྡོམ་པ་དང་ཤོར་གི་རེད། སྡོམ་པ་དང་འགལ་གི་རེད་ཟེར་ནས། བཅས་པའི་གི་དེ་ཁ་ན་མ་ཐོ་བ་གཉིས་དེ་བཞི་རེ་བཞི་རེ་དེ་འདྲ་བྱས་ནས་ཡོད་ནི་རེད་གསུངས་རེད། དེ་གཉིས་པོ་ལ་ཡང་དེ་སོ་སོའི་གི་ཅིག་ཤེས་པའི་སྒོ་ནས། བཅས་རུང་གི་ཁ་ན་མ་ཐོ་བ་གཉིས་རེ། མི་ཤེས་པའི་སྒོ་ནས་བཅས་རུང་གི་ཁ་ན་མ་ཐོ་བ་གཉིས་རེ་གཉིས་རེ་དེ་འགྱོ་བསྡད་ཟེར་དེ་སོགས་དང་གི་བཤགས་པ་བྱེད་པ། དེ་བཞི་རེ་བཞི་རེ་གཉིས་རེ་གཉིས་རེ་བཞི་རེ་ཆགས་ཀྱི་རེད་གསུངས། དང་པོ་དེ་ལ་རང་བཞིན་གྱིས་ཉེས་པ་དང་ངོ་ཤེས་པ་དང་མི་ཤེས་པ་གཉིས། ད་དེ་སོགས་དང་བཅས་ནང་ལ་གཉིས་པ་ད་ངོ་ཤེས་པའི་སྒོ་ནས་ད་ང་རང་ཚོ་གི་ད་ལྟ་བར་དུ་ཅིག་སྡིག་པ་ནི་བཟོས་བསྡད་པ་ཅིག་སྡིག་པ་ཡིན་པ་རྩ་ནས་ཧ་མ་གོ་བ་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད། ལས་རྒྱུ་འབྲས་ཕྲ་ཞིང་ཞིབ་པ་ཚུལ་བཞིན་དུ་ཤེས་པ་དེ་དོན་ཆེན་པ་ནི་ཀུན་མཁྱེན་ཏེ་ཀུན་མཁྱེན་ཡེ་ཤེས་མིན་པས་མིན་གསུངས་དུས། ད་རྫོགས་པའི་སངས་རྒྱས་ཟིན་པའི་གི་རྣམ་མཁྱེན་དེ་བཞིན་གཤེགས་པ་ཅིག་ཡོད་པ་དེ་སྲིད་བར་དུ་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཤོག་ད་རུང་ལ་དགེ་སྡིག་གི་ལས་ཕྲ་ཞིང་ཕྲ་བ་རྩ་བ་ཉིད་ནས་ཤེས་གི་མ་རེད་གསུངས་རེད། དཔེར་ན་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བའི་གི་འཕགས་པ་དེ་སོགས་ཐམས་ཅད་ཡིན་ན་ཁོ་རང་སྡིག་པ་ད་རུང་སྤངས་ཚར་ཡོད་མ་རེད། སྒྲིབ་པ་ཐམས་ཅད་ཟད་ཚར་ཡོད་མ་རེད། ཐེག་ཆེན་གྱི་མཐོང་སྤང་སྒོམ་སྤང་ལ་སོགས་པའི་སྒྲིབ་པ་ཐམས་ཅད་སྤང་རྒྱུ་བསྡད་ཡོད་རེད། དེ་ཡིན་ན་ད་རུང་ཁོས་ཤེས་ཀྱི་ཡོད་མ་རེད། ཁོ་དགྲ་བཅོམ་པ་ཐོབ་ཚར་རེད། ཁོ་གསུམ་འཁོར་བ་ལས་ཐར་ཚར་རེད། ཐར་པའི་འཕགས་པ་ཐོབ་ཚར་རེད། དེ་ཡིན་ན་ཡང་སྡིག་པ་ལ་སྡིག་པ་མ་ཤེས། སྒྲིབ་པ་ལ་སྒྲིབ་པ་མ་ཤེས། སྤང་བྱ་ལ་སྤང་བྱ་ངོས་མ་ཟིན། ད་རུང་ལ་འཐོམས་ཏེ་བསྡད་ཡོད་རེད། དེ་ལྟ་བུ་ཅན་གྱི་ཡིན་དུས་དེ་ང་རང་ཚོ་གིས་འདི་དེ་བས་ཀྱང་ག་ལ་ཤེས་ཐུབ། དེ་ཤེས་ཐུབ་ཀྱི་མ་རེད། དེ་མཁྱེན་པ་ནི་ཀུན་མཁྱེན་ཁོ་ན་ཡིན་གསུངས་ནས་སངས་རྒྱས་ཟིན་པའི་གི་འཕགས་པ་ཐམས་ཅད་མ་གཏོགས་ཕྲ་ཞིང་ཞིབ་པ་ཤེས་མི་ཐུབ་གསུངས་རེད། ད་ཡིན་ན་རགས་པ་རགས་པ་ཙམ་དེ་ཤེས་ཡོང་དུས་ང་རང་ཚོ་ཤེས་ཐུབ་མཁན་འདྲ་བོ་གི་སྡིག་པ་སྦྱོང་བ་ཞེས་པ་དེ་དང་མི་ཤེས་པ་གི་ཐོག་ནས་དེ་རིགས་སྡིག་པ་བྱེད་དགོས་པ་གཉིས་སྦྱོང་རྒྱུ་ཡོད་པའི་ནང་ནས། ད་ཤེས་པའི་གི་ཁ་ན་མ་ཐོ་བའི་སྡིག་པ་དེ་ཚོ་སྦྱོང་བ་བཤགས་པ་བྱེད་ཀྱི་ཡིན་གསུངས། ད་འདི་ནས་མར་ལ་ཆགས་མེད་ཚང་གི་དེ་ནས་རིམ་པ་རྣམ་པ་ད་14་ཡར་མར་ཚར་གྱི་བཤད་ཨེ་འགན་འདྲ་གྱི་དྲན་མཐོལ་ལོ་བཤགས་པ་དེ་རེད། བཤགས་པ་མི་འདྲ་བ་14་འདྲ་གྱི། དེའི་ནང་ནས་ད་ང་རང་ཚོ་གི་ཡོངས་གྲགས་ལ་ཤས་ཆེ་བ་འདྲ་པོ་ཅན་དེ་དེ་མི་དགེ་བ་10་བཤགས་པ་དང་། མཚམས་མེད་པ་ལྔ་བཤགས་པ་དང་། དེ་དང་ཉེ་བ་ལྔ་བཤགས་པ་དང་། འོ་དེ་སོ་སོ་ཐར་པའི་སྡོམ་པ་དང་འགལ་བ་བཤགས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བ་བཤགས་པ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བ་བཤགས་པ་ལ་སོགས་པ། འོ་ད་དེ་འདྲའི་ཞིག་ནས་མར་དེ་དེ་རིམ་པ་བཞིན་དུ་འགྲེལ་དགོས་ཀྱི་ཕྱིན། འོ་དེ་སོགས་རེད། དེའི་ནང་ནས་ང་རང་ཚོ་ཁ་རྩང་གོང་ནས་ད་མི་དགེ་བ་10་བཤགས་པ་དེ་གོང་དུ་འགྲོ་ཚར་རེད། ལུས་ཀྱི་ལས་རྣམ་པ་གསུམ། བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་བྱས་པའི་སྒོ་ནས་སྡིག་པ་མི་དགེ་བ་གསུམ་བཤགས། དེ་ངག་གི་མི་དགེ་བ་རྣམ་པ་བཞི། རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གྱི་སྒོ་ནས་དེ་ནི་སྡིག་པ་བྱེད་དགོས་པའི་ངག་གི་མི་དགེ་བ་བཞི་བཤགས། སེམས་ཀྱི་མི་དགེ་བ་རྣམ་པ་གསུམ་དེ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་རྣམ་པ་གསུམ་གྱི་སྒོ་ནས་བྱུང་བའི་གི་ཡིད་ཀྱི་མི་དགེ་བ་རྣམ་པ་གསུམ་དུ་བྱས་པ་དེ་གི་བསྡོམས་པས་དེ་མི་དགེ་བ་10་དེ་བྱས་པ་དེ་ཚོ་ཐམས་ཅད་བཤགས་པ་བྱེད་ཀྱི་ཡིན་གསུངས། ད་དེ་བཤགས་པ་བྱེད་པ་ལ་ཡང་གཉེན་པོ་སྟོབས་བཞི་པོ་རེ་རེ་བཞིན་དུ་ཚང་བ་ཅན་གྱི། དེ་བཤགས་ས་བྱེད་པའི་ཡུལ་རྟེན་གྱི་ཐོག་ནས་ད་ཀུན་མཁྱེན་འོད་དཔག་མེད་པ་གཙོ་བོ་བྱས་པའི་གཙོ་འཁོར་གསུམ་གཙོ་བྱས་པའི་བདེ་བ་ཅན་ལ་ཡོད་པའི་གི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མདུན་དུ་ལ་བཤགས་ས་གི་རྟེན་གྱི་ཐོག་དེ་བྱས། དེ་སུན་འབྱིན་པའི་ཐོག་དེ་ད་དེ་སྔོན་བྱས་ཚར་བའི་གི་མི་དགེ་10་པོ་འདི་དག་ཐམས་ཅད་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་རྣམ་པ་གསུམ་གྱི་སྡིག་པ་ཐམས་ཅད་དེ་ད་ཤི་མ་ས་གོ་བཤགས་ཚར་མི་ཅིག་མ་བྱས་ན་ད། རྣམ་སྨིན་གྱི་འབྲས་བུ་སྒུག་སྟེ་དེ་མྱོང་དགོས་ན་ད་དམྱལ་བ་དང་ངན་སོང་ལ་སོགས་པ་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅིག་ཧ་དེ་གོ་དོན་དེ་རྟོགས་ནས་དེ་ལས་རྒྱུ་འབྲས་ལ་ཚུལ་བཞིན་དུ་ཤེས་པའི་གི་ཡིད་ཆེས་ཀྱི་ལྟ་བ་དང་གཅིག་ཚེ་སྔ་ཕྱི་ཡོད་པ་རྟོགས་པའི་གི་ལྟ་བ་ཡང་དག་པ་ཡང་དག་པའི་ལྟ་བ་དང་གཉིས། དེ་དཀོན་མཆོག་གསུམ་རྗེས་སུ་དྲན་པའམ་དཀོན་མཆོག་གསུམ་ཡོངས་སུ་ཡོད་པ་ཤེས་པའི་གི་དེ་ནི་དད་པ་དང་རྗེས་སུ་རྟོགས་པའི་གི་ལྟ་བ། ད་དེ་རྣམ་པ་གི་ལྟ་བ་རྣམ་པ་གསུམ་གྱི་དེ་གཞི་བཟུང་ནས། དེ་ནས་འགྱོད་པ་ཚད་ལྡན་གྱིས་བྱས་ནས་ངོ་ཚ། འཇིགས་སྐྲག་འགྱོད་པ་ཆེན་པོའི་སྒོ་ནས་དེ་བཤགས་པ་བྱེད་དགོས་རེད་བསམ། དེ་ཚོ་ཐམས་ཅད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་ཅིག་ཡོད་ན་རྣམ་པ་སུན་འབྱིན་པའི་གི་སྟོབས་དེ་ཚང་རེད། དེ་ཚང་དུས་གང་ལ་དགེ་བ་སྡིག་པ་དེ་དགེ་བ་བྱས་ཚད་དེ་སྡིག་པའི་གཉེན་པོ་དུ་འགྲོ་གི་ཡོད་པ་རེད། དེ་ནས་ཁ་གིས་བཤགས་པ་བྱས་ན་ཡང་སེམས་ལ་འགྱོད་པ་རྩ་ནས་མེད་ན་འགྱོད་པ་མེད་ན་བཤགས་པས་མི་དག་གསུང་རྒྱུ་ཅིག་འོ་དེ་ཡིན་དུས་དེའོ་ད་རང་རང་སོ་སོའི་བཤགས་ཚུལ་དེ་ཚད་དང་ལྡན་འདུག་མི་འདུག་ཚད་ཁ་ལོངས་འདུག་མི་འདུག་ཚད་གཞི་འདྲ་པོ་དེ་མཚན་ཉིད་ཚང་འདུག་མི་འདུག་འོ་དེ་འདྲའི་བྱས་ནས་དེ་ཞིབ་འཇུག་བྱེད་སོ་སོ་སོ་ཆོས་པ་རང་རང་སོ་སོ་ཆོས་པ་ཚད་ལྡན་ཡིན་ན་ཚད་དང་ལྡན་པའི་གི་བཤགས་ཚུལ་བཤགས་ན་བཤགས་ཚུལ་མཆོད་ན་མཆོད་ཚུལ། བསྟོད་ན་བསྟོད་ཚུལ་དེ་སོགས་ཐམས་ཅད་ཚད་ཁ་ལོངས་མི་ཅན་གྱི་བྱེད་དགོས་ཀྱི་ཡོད་རེད་བ། རྒྱུ་མཚན་དེ་བྱས་ནས་ཆོས་བྱས་པ་ཙམ་གྱིས་མི་ཕན་ཞེས་ཤེས་པ་ཆེད་དུ་དང་པོ་ཆོས་སྦྱོང་དགོས་ཤེས་དགོས་གསུངས་འདུག་རྒྱུ་མཚན་དེ་རེད་བ། མ་གཏོགས་ཆོས་པའི་ཤེས་པ་མེད་པའི་གི་དེ་སྒོམ་པ་ཟེར་མི་དེ་ལག་རྡུམ་བྲག་ལ་འཛེགས་པ་སྐྱེས་པ་རེད། ཆོས་རྒྱལ་ས་པཎྜི་ཏ་གིས་གསུངས་པ་དེ་དོན་དག་དེ་འདྲ་པོ་ཆགས་འགྲོ་གི་ཡོད་རེད། ཅི་བཤགས་ནི་བཤགས་ཡིན་ཟེར་ན་བཤགས་གོ་མ་ཆོད་པ། ཅི་ཞིག་མཆོད་པ་བྱས་ཡིན་ཟེར་ན་མཆོད་གོ་མ་ཆོད་པ་དེ་དེ་འདྲ་མང་པོ་ཅིག་ངལ་གསོ་རེད་འགྲོ་གི་ཡོད་རེད། སྤྱིར་བཏང་གི་ལས་རྒྱུ་འབྲས་ལ་ཆོས་ཟ་འགྲོ་རྒྱུ་ཅི་ཡོད་མ་དེ་ཆོས་ཉིད་བདེན་པའི་མཐུ་རེད་དེ། ཡིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གི་དེ་ནི་རྒྱུར་འགྲོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འགྱོད་པ་ཡོད་པ་ཙམ་གྱིས་མི་སེམས་པ་ཕྱིན་ཆད་སྡོམ་པ་མེད་ན་མི་དག་པས་གསུངས་དུས་ཙ་ནས་ད་ཕྱིན་ཆད་སྡོམ་སེམས་དེ་ད་ནས་བཟུང་སྟེ་ད། ལུས་ཀྱི་སྒོ་ནས་མི་དགེ་བ་རྣམ་པ་གསུམ། ངག་གི་རྣམ་པ་བཞི། གང་ཡིན་ཡིད་ཀྱི་རྣམ་པ་གསུམ་པོ་དེ་མི་དགེ་10་པོ་འདི་དག་ཐམས་ཅད་རང་གིས་མི་བྱེད། བྱེད་དུ་མི་བཅུག་བྱས་པ་ལ་རྗེས་སུ་ཡི་རང་བ་དུས་ནམ་དུ་མི་བྱེད་བསམ་པ་དག་གི་ཕྱིར་སྡོམ་གྱི་ཡོད་ན་མི་དགེ་10་པོ་དེ་རྩ་མེད་གཙང་དག་ཞིག་གཙང་མ་ཞིག་མེ་ལོང་ཤེས་པ་ནང་གི་ཞིག་ནས་དེ་ནི་དག་ཐུབ་ཀྱི་རེད་གསུངས། འོ་ད་དེ་ལྟ་བུའི་ཕྱིར་སྡོམ་དེ་མེད་ན་ནི་དེ་དེ་རིང་སྦྱངས་ན་སང་ཉིན་རྩོད་པ། མེ་ལོང་དེ་རིང་ཤེས་ཀྱང་སང་ཉིན་རྩོད་པ་ཆགས་འགྲོ་བ་ནང་བཞིན་བྱས་ནས་དེ་གཙང་མ་རེད་པའི་དུས་ཚོད་དང་བཅས་ཏེ་དག་པའི་གི་དག་ཚར་བའི་གི་དུས་ཚོད་དེ་ཡོང་གི་མ་རེད་བསམ་ནས་དེ་ཕྱིར་སྡོམ་བྱེད། རྒྱུ་མཚན་དེ་ལ་བརྟེན་ནས་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་སེམས་ཀྱི་སྡོམ་པ། གསང་བ་དམ་ཚིག་གི་སྡོམ་པ་དང་བཅས་པ་ཐམས་ཅད་དེ་ལེན་དུ་དགོས། ཆོས་པ་ཐམས་ཅད་ཀྱི་དམ་ཚིག་སྡོམ་པ་གསུམ་པོ་ལེན་དུ་དགོས་པའི་གི་གནད་འགག་དེ་དེར་ཐུག་བསྡད་ཡོད་པ་ཅིག་འོ་དེ་རེད། དེ་སོང་ད་དེའི་སྟེང་དུ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ད་རིམ་པ་བཞིན་དུ་ད་དེ་སྦྱོང་བ་བྱེད་པའི་ཆེད་དུ་ལ་ད་འགྱོད་པ་བྱེད། ཁ་གི་ཡིན་ན་ཡང་གཅིག་བཟླས་བརྗོད་བྱེད་རྒྱུ་འདྲ་པོ། སེམས་ཀྱི་འགྱོད་པ་དེ་སོགས་ཚང་མ་གཅིག་གི་སྒོ་ནས་འོ་བྱེད་དགོས་ཚུལ། ད་དེ་སོགས་ཐམས་ཅད་ཀྱི་རིམ་པ་དེ་ཁ་ཚང་གོང་ནས་འགྲོ་ཚར་བ་དེ་རེད། དེ་ཡིན་ན་འགྲོ་ཚར་སོང་ཟེར་ནས་བཞག་དགོས་རྒྱུ་མེད་པ་དེ་རིང་ཡང་ད་འདི་ནས་མར་ལ་མཚམས་མེད་ལྔ་གི་དེ་འགྱོད་པ་འགྱོད་བཤགས་བྱས་པ་དེ་རེད། མཚམས་མེད་ལྔ་གི་སྡིག་པ་སྦྱོང་ནས་སྦྱོང་བའི་གི་ཐབས་འགྱོད་བཤགས་བྱས་པ་དེ་འདི་དེ་ལའང་དེ་ལྟ་བུའི་གི་ད་མཚམས་མེད་པ་ལྔ་རང་གིས་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་ཐམས་ཅད་མཐོལ་ལོ་བཤགས་ཀྱི་ཡིན་བསམ་པའི་འགྱོད་པ་ཚད་ལྡན་སྒོ་ནས་ཕྱིན་ཆད་སྲོག་ལ་བབ་ཀྱང་ད་མཚམས་མེད་པ་ལྔ་ཕ་བསད་དུ་མ་བསད་རྒྱུ་ལ་སོགས་པ་མཚམས་མེད་པ་ལྔ་པོ་རང་གིས་མི་བྱེད། བྱེད་དུ་མི་བཅུག་བྱས་པ་ལ་རྗེས་སུ་ཡི་རང་དུས་ནམ་དུ་མི་བྱེད་བསམ་པ་འདྲ་བའི་ཕྱིར་ལྡང་བྱེད། དེ་སྔོན་འགྱོད་དང་ཕྱིར་ལྡང་རྣམ་པ་གཉིས་ཀྱི་སྒོ་ནས་ད་ཅི་ཆོས་དང་འཇིག་རྟེན་གཉིས་ཀྱི་ནང་འཇིག་རྟེན་པའི་གི་ཅིག་ནོར་བ་དང་འཁྲུལ་བ་ཐམས་ཅད་འོ་ཚུར་ཅིག་སོར་ཆུད་པ་ཞིག་ཡོངས་སུ་ཡོངས་ལས་ཞིག་མི་དེ་བཟང་པོ་ཅིག་བྱེད་དགོས་བསམ་ནའང་སྔོན་བྱས་ཀྱི་ཆོས་དེ་ལ་སྔོན་བྱས་ཀྱི་ལས་བྱ་བ་ནོར་འཁྲུལ་ཅན་དེ་ལ་འགྱོད་པ་ངོས་ལེན་བྱེད། ངོས་ལེན་གྱི་ཐོག་ནས་འགྱོད་པ་ཚད་ལྡན་བྱེད། དེ་མ་འོངས་པ་ནས་མི་བྱ་བའི་གི་ཕྱིར་ལྡང་ཚད་ལྡན་བྱས་ན་དེ་སུ་ཡིན་ན་བཟོ་རྒྱུ་ཡོད་རེད། དེ་འདྲའི་བཟོས་དགོས་པ་རྐྱང་རྐྱང་རེད་མ་གཏོགས་དེ་ལ་ངོ་ཚ་འཇིགས་སྐྲག་གང་ཡང་དགོས་དོན་ཡོད་མ་རེད། ཅིག་བཟང་པོ་གི་རྣམ་ཐར་སུ་ལ་བཤད་རྒྱུ་ཡོད་པ་དེ་ལ་ངན་པའི་རྣམ་ཐར་བརྒྱ་ཆ་100་བཤད་རྒྱུ་ཡོད་པ་ཅིག་ཨ་བུ་དཔལ་སྤྲུལ་ཚང་གིས་གསུངས་པ་ནང་བཞིན་ཅན་གྱི་རེད། གཅིག་ལ་བཟང་ན་ཀུན་ལ་མི་བཟང་གསུངས་ཏེ། གཅིག་ལ་ངན་ན་ཀུན་ལ་མི་ངན་གསུངས་ཏེ། ཡོ་ད་དེ། གཅིག་ལ་བཟང་བཟང་ཐམས་ཅད་ཐམས་ཅད་བརྒྱ་ཆ་100་བཟང་པོ་ཡིན་པའི་ངེས་པ་ཡོད་མ་རེད། སོ་སོ་སྐྱེ་བོ་ཅིག་ཡིན་ནས་བཟུང་དེ་ལ་འཇིག་རྟེན་པ་དང་སུ་འདྲ་ཅིག་ཡིན་ན་བཟུང་ད་བསྐལ་པའི་གི་དཔེ་རྣམ་པ་གསུམ་གྱི་སྒོ་ནས། ཅེས་མཛེས་མའི་དྲང་པོ་ཞེས་པའི་ཤིང་དཀོན། བཤད་མའི་ཡོན་ཏན་ལྡན་པའི་གི་མི་དཀོན། རྣོ་སྙན་ངག་ཏུ་ལྡན་པའི་ལྕགས་དཀོན་གསུངས་ནས། དེ་ལྕགས་ཡིན་ན་རྣོན་པོ་ཡིན་མཁན་སྙན་པོ་ཡིན་མཁན་ཅིག་གིས་དེ་འདྲ་མཛངས་ཟིན་པའི་ལྕགས་དེ་རག་གི་མ་རེད་གསུངས། འོ། ཤིང་ཧ་ཅང་གི་དྲང་པོ་ཞིག་བསྡད་པའི་མཛེས་རོགས་རྩ་ནས་མེད་བསྡད་པའི་ཅིག་གིས་ཤིང་ཅིག་དཀོན་གི་རེད་གསུངས། སོ་སོ་སྐྱེ་བོ་ཅིག་ཡིན་ཚར་དུས་ཤིང་དེ་འདྲ་ཙམ་ཡང་མེད་པའི་ཡོན་ཏན་རྐྱང་རྐྱང་གང་པོ་རེད་གསུངས་གི་མི་བོ་རྙེད་གི་མ་རེད་གསུངས་པ་ནང་གི། དེ་རྗེ་བཙུན་མི་ལ་རས་པ་ལྟ་བུ་བསམ་བློ་བཏང་ན་ང་ཚོ་སྡུག་ས་ནས་ཁོ་ལ་དེ་རྣམ་ཐར་དེ་བཤད་ཁོ་དེ་སྡིག་རྒན། དེ་ནི་གི་མི་ལ་རས་པ་དང་ཐོས་པ་དགའ་ཟེར་མགོན་པོ་ཅིག་ཉི་མ་གཅིག་ལ་མི་རྟ་35་རྩ་མེད་བྱས་པ་མ་ཟད་ཡུལ་ཁམས་ཀྱི་ཅིག་ལོ་ཏོག་ཟ་རྒྱུ་ཁ་ལ་ཟ་རྒྱུ་ཐམས་ཅད་ཚུན་ཆད་བཟོ་སེ་ར་ཕ་དེ་རྩ་མེད་བཙོང་དོགས་བྱེད་དགོས་མི་དེ་འདྲ་ཅིག་གི་མི་ཅིག་རེད། དེ་ཡིན་པ་དེ་རང་གི་ཧ་དེ་གོ་བ་དེ་ནོར་བ་དང་འཁྲུལ་བ་དང་རང་གི་ངོས་ལེན་བྱས་ནས་ངོས་ལེན་བྱས་པའི་ཐོག་ནས་འགྱོད་བཤགས་བྱས་ཕྱིར་ལྡང་བྱས་འདུག་གང་ཚེ་སྨད་ལ། སྐུ་ལུས་དེ་མ་སྤངས་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་འགྲོ་མི་ཅིག་གི་དེ་དེ་འདྲ་པོ་ཅིག་གི་བཟང་ངན་གཉིས་རེ་རེད། དེ་དེ་འདྲ་རེ་རེ་བཤད་རྒྱུ་མེད་མི་ཅིག་སུ་ཡང་ཡོད་ད་ཟིག་མ་རེད། དེ་དང་པོ་ངན་པ་ཡིན་པ་དེ་ངན་པ་ངོ་ཤེས་པ་དང་ངོས་ལེན་པ་བྱེད། དེའི་མཚམས་ནས་དེ་ནས་མ་འོངས་པ་ནས་མི་བྱ་བུ་གི་ཕྱིར་ལྡང་དེ་བྱས་ན་དེ་བཟང་ངན་ཅི་ཡིན་ན་ཆོས་འཇིག་རྟེན་ག་རེ་ཡིན་ན་ཡང་དེ་བཟང་པོའི་ལམ་ཕྱོགས་ལ་ཡར་འགྱུར་བཅོས་གཏོང་རྒྱུ་ཡོད་པ་ཅན་གྱི་དེ་གོ་སྐབས་དང་བཟོ་བའི་གི་ཚུལ་འདྲ་པོ་བྱེད་སྟངས་འདྲ་པོ་དེ་དེ་འདྲའི་རིགས་བསྡད་པ་དེ་ཡིན་དུས། ད་འདི་ནས་མར་ལ་བྱམས་མེ་ཚང་གི་ད་ཅིག་བཤགས་པ་མི་འདྲ་བ་14་འདྲ་ཅིག་ཧ་ལམ་14་འདྲ་ཅིག་འདུག་དྲན་སོང་། ད་ནོར་མེད་ན་14་འདྲ་ཅིག་ཡིན་ས་ཡོད་སོང་། བཤགས་པ་མི་འདྲ་བ་རེད། ད་དེའི་ནང་ནས་ད་འདི་ནས་མཚམས་མེད་ལྔར་བཤགས་པ་དེ་བཤགས་པ་རྣམ་པ་བཞི་པ་དེ་རེད་འདུག་བ། དང་པོ་ལུས་ཀྱི་ལས་རྣམ་པ་གསུམ་བཤགས་པ་བཤགས་པ་དང་པོ། ངག་གི་མི་དགེ་བ་བཞི་བཤགས་པ་དེ་བཤགས་པ་གཉིས་པ། དེ་ཡིད་ཀྱི་མི་དགེ་བ་གསུམ་བཤགས་པ་དེ་བཤགས་པ་གསུམ་པ་བཅས། ད་བཤགས་པ་བཞི་པ་དེ་མཚམས་མེད་པ་ལྔ་བཤགས་པ་ཟེར་དེ་རེད། ད་མཚམས་མེད་ལྔ་བཤགས་པ་དེ་ག་འདྲ་བྱས་ནས་གསུངས་འདུག་ཟེར་ན། ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་རྒྱལ་བའི་སྐུ་ལ་ངན་སེམས་བྱས་པ་དང་། དེ་ནི་མཚམས་མེད་ལྔ་ཡི་ལས་བསགས་མཐོལ་ལོ་བཤགས་གསུངས་ནས། འོ་ད་དེའི་རྣམ་པ་མཚམས་མེད་ལྔ་བྱས་པའི་སྡིག་པ་ཐམས་ཅད་ད་བཤགས་ཀྱི་ཡིན་གསུངས་ནས་འོ་དེ་གསུངས་པ་རེད། ད་མཚམས་མེད་ལྔ་ཟེར་བ་དེ་ག་རེ་རེད་ཟེར་ན། དེ་རང་གི་ཕ་དང་མ་བསད་པ་ཟེར་རྒྱུ་དེ་རེད། ཕྱི་ཐེག་པ་ཆེན་པོའི་གི་ལུགས་ཡིན་ན་འདྲ་ཆོས་ཉིད་ཀྱི་གནས་ལུགས་ཐོག་ནས་སོང་བཏང་ན་རང་གི་བསད་རྒྱུ་ཅིག་ཡིན་ནས་སོང་སྟེ་ཕ་མ་བསད་པས་ཁྱབ་རེད་ད། གང་ཡིན་ཟེར་ན་ཕ་མ་རེད་མ་བསད་པ་དང་ཕ་མ་ལན་གྲངས་སྟོང་ཕྲག་ཁྲི་ཕྲག་མང་པོ་བྱས་མ་བསགས་པའི་གི་དེ་སྲོག་ཆགས་ཅིག་ཉོ་དགོས་ན་ད་མགོན་པོ་ཀླུ་སྒྲུབ་དང་རྒྱལ་བ་བདེ་གཤེགས་ཡོངས་སུ་རྫོགས་པ་ཐམས་ཅད་ཀྱིས་ད་མ་རྙེད་པ་རེད་བ། སེམས་ཅན་ཐམས་ཅད་རང་གི་ཕ་མ་བརྒྱ་ཕྲག་སྟོང་ཕྲག་ཅིག་གང་ཟག་གཅིག་གི་ཕ་མ་བྱས་པའི་གྲངས་ཀ་ཤེས་དགོས་ན་ཡང་། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་རེད། ས་ཡི་དེ་རིལ་བུ་བྲིས་ཀྱང་རིལ་བུ་གི་ས་འདི་གི་འདང་གི་མ་རེད་ས། ཕ་མ་རེ་ཐེངས་རེ་རེ་བྱས་པའི་གི་གྲངས་ཀ་སྦྲང་རྩི་གི་མཁྲིས་མ་འདྲ་རྡོག་རྡོག་བྱས་ནས་ས་འདི་གི་རིལ་བུ་རེ་བྲིས་ན་ཁམས་གསུམ་གི་ས་ཐམས་ཅད་ཟད་འགྲོ་གི་རེད་དེ། སེམས་ཅན་གཅིག་གི་ཕ་མ་བྱས་པའི་གྲངས་ཀ་དེ་ད་རུང་ཟད་ཚར་གི་མ་རེད་གསུངས་ནས། དེ་རིལ་བུ་བྲིས་ཀྱང་ས་ཡིས་ལང་འཇོག་གི་མ་རེད་གསུངས། མགོན་པོ་ཀླུ་སྒྲུབ་གསུངས་པ་ཨེ་མི་རེད་དེ། དེ་ཕ་མ་མ་བྱུང་སེམས་ཅན་སྐྱེ་རྒྱུ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི། འཕགས་པ་ཀ་ཏྱ་ཡ་ན་གདམས་ངག་ནང་ལ་གསུངས་འདུག་ཕ་ཤ་ཟ་ཞིང་མ་ལ་བརྡེག་དགྲ་བོའི་བུ་དེ་པང་དུ་ལེན། ཁྱོ་མོས་ཁྱོ་ཡི་རུས་པ་འཆའ། འཁོར་བའི་སྐྱེ་གནས་ལ་དེ་གད་མོ་བྲ་གསུངས་པ་ལྟ་བུ་ཅན་གྱི་ཡིན་ཏེ། ད་ཤ་ཟོས་ན་ཕ་ཤ་ཟོས་པས་ཁྱབ་རེད། སྲོག་ཆགས་ཀྱི་རྡུང་རྡེག་བྱས་ན་མ་རྡུང་གི་ཡོད་པས་ཁྱབ་རེད། ཟ་མཁན་དེ་བུ་རྒྱུད་ཡིན་པས་ཁྱབ་རེད། རྡུང་མཁན་དེ་བུ་རྒྱུད་ཡིན་པས་ཁྱབ་གི་རེད། ག་རེ་ཟེར་ན་སེམས་ཅན་ཐམས་ཅད་རང་གི་ཕ་མ་མ་གྱུར་སེམས་ཅན་སྐྱེ་རྒྱུ་ལྷག་ཡོད་མ་རེད་བ། སྐྱེ་རྒྱུ་མི་རྙེད། སངས་རྒྱས་དེ་བཞིན་གཤེགས་པ་ཐམས་ཅད་མ་རྙེད་པ་ཡིན། ཡིན་ན་ཡང་དེ་སྲོག་ཆགས་བསད་ཚད་ཐམས་ཅད་ཕ་མ་བསད་པའི་གི་དོན་དུ་འགྲོ་གི་ཨེ་རེད། དེ་ཕ་མ་བསད་པ་ཡིན་ན་མཚམས་མེད་དངོས་ཀྱི་ལས་ལ་འགྲོ་གི་ཨེ་རེད། དེ་འདྲ་འགྲོ་གི་རེད་པས་བསམ་པ་ལྟ་བུ་དེ་འདྲ་སོང་དེ་ཟེར་གི་ཡོད་མ་རེད་ཡང་དེ། སྤྱིར་སེམས་ཅན་ཐམས་ཅད་ཕ་མ་རེད་དེ་མཚམས་མེད་ཀྱི་ལས་འགྱུར་བའི་ཕ་མ་བསད་ཟེར་རྒྱུ་ཅན་དེ་ད་ལྟ་གི་ལུས། ཕ་མ་ཡོད་གི་ཉེ་ཤོས་ཟེར་རྒྱུ་ཡོད་རེད། ཉེ་ཤོས་ཟེར་ཡ་དེ་ད་ལྟ་ཚེ་འདི་ཉིད་དུ་ལུས་འདི་ཉིད་ཀྱི་ཕ་གྱུར་པ་དང་མར་གྱུར་པ་དེ་མ་བསད་པ་བསད་ཤོས། དེ་མ་བྱས་པའི་གི་དུས་ཉེ་ཤོས་ཕ་བྱས་པའི་དུས་ཉེ་ཤོས་དེ་ད་ལྟ་གི་དུས་དེ་རེད་བསྡད་པ་དེ་ཟེར་ནས་དེ་གཉིས་བྱེད་ཀྱི་ཡོད་རེད། སྡིག་པ་དེ་བྱེད་ཀྱི་ཡོད་རེད། འོ་དེ་བྱས་ནས་བསད་ཀྱི་ཡོད་རེད། འོ་དེ་ཡང་ཁ་ཤས་དགོས་ཀྱི་ཆེ་གི་དོན་དག་གཅིག་དེ་དེ་ཡིན་དུས་ད་ལྟ་ལུས་འདི་ཞིག་པ་བྱེད་པའི་གི་དེ་ཕ་རང་གི་བསད་རྒྱག་རྒྱུ་དང་མ་བསད་རྒྱག་རྒྱུ་ཟེར་རྒྱུ་ད་དེ། འོ་དེ་མི་ཤེས་རྒྱུ་ཅི་མིན་ག། དེ་ཡིན་ན་ཡང་འདི་ལ་ཕ་གསོད་པ་དང་མ་གསོད་པའི་མཚམས་མེད་ཀྱི་ལས་འགྱུར་བ་དེ་ལ་འགྱུར་བའི་གི་ཚུལ་དེ་རང་གི་ཕ་གསོད་པའི་ལས་སྦྱོར་བ་ཁོ་ན་བྱེད་དགོས་པའི་ཁྱབ་པ་གང་ཡང་ཡོད་མ། རང་གི་བསད་པ་དང་གཅིག་གསོད་པའི་སྦྱོར་བ་བྱས་ན་གཅིག་རེད། རང་གི་བསད་མེད་ན་བསད་དུ་བཅུག་ནས་མི་ལ་མངགས་ནས་རྐང་ཚད་ཚོ་སོད་ཤོག་ཟེར་ནས་ཕ་བསད་མཁན་གཏོང་མ་བསད་མཁན་གཏོང་། མངགས་གླ་ཆ་སྤྲད་འོ་ན་གཏན་ནས་མ་ལ་བཀའ་ཕབ་ནས་བསད་བཅུག་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་བསད་བཅུག་པ་བྱས་ནའང་འདྲ་འདྲ་རེད། འོ་ད་ཕ་མ་བསད་ཚར་བ་ལ་ཡང་རང་གི་བསད་འདོད་ཡོད་ལ་གཞན་གྱིས་བསད་པ་གི་སྐོར་ལ་ཡ་མ་བསྐུལ་ན་ཡང་གཞན་གྱིས་བསད་གཞན་གྱིས་གཅིག་བསད་རྒྱག་པ་ཡིན་ན་ད་དེ་ལ་དགའ་མགུ་རྒྱལ་བའི་རྗེས་སུ་ཡི་རང་100%གི་ནང་དགའ་མགུ་རྗེས་སུ་ཡི་རང་བྱས་བསྡད་པ་ཡིན་ན་འོ་ད་དེ་ལ་དགའ་བའི་རྗེས་སུ་ཡི་རང་ན་དེའི་བསོད་ནམས་མཉམ་དུ་ཐོབ་གི་རེད་ལ་སྡིག་པའང་མཉམ་དུ་ཐོབ་པ་འདྲ་འདྲ་རེད། འོ་དེ་ཡིན་ཏེ་གསོད་པ་དང་གསོད་དུ་བཅུག་པ་དང་གསོད་པ་ལ་རྗེས་སུ་ཡི་རང་བྱས་པ་ཟེར་ནས་དེ་བྱས་པ་ད་མཚམས་མེད་པ་ལྔ་ཡོད་དེ་ད་དེ་ལུས་འདི་ཉིད་ཀྱི་ཕ་བསད་པ་དང་ལུས་འདི་ཉིད་ཀྱི་མ་བསད་པ་ཟེར་ནས་དེ་རྣམ་པ་གཉིས་རེད། མཚམས་མེད་པ་ལྔ། ཕ་མ་སློབ་དཔོན། དགྲ་བཅོམ་བསད་པ་དང་གསུམ་རེད། ད་འདི་ནས་མ་ལ་སློབ་དཔོན་གསུངས་དུས་ཙ་ནས་ད་རང་རང་སོ་སོ་གི་སློབ་དཔོན་ཟེར་རྒྱུ་ཅན་དེ་ད་སློབ་དཔོན་ཟེར་དེ་དགེ་ཚུལ་སློང་འདྲ་ཅིག་ཡིན་ན་དེ་སྡོམ་པ་སྦྱིན་པའི་མཁན་པོ། དེ་ནས་གདམས་མཆོག་འབོགས་པའི་སློབ་དཔོན་ཟེར་ནས་འོ་ད་དེ་ནི་མཁན་པོ་དང་མཁན་སློབ་རྣམ་པ་གཉིས་ཟེར་ནས་ད་ཉན་ཐོས་ཀྱི་འདུལ་བའི་ནང་ནས་དེ་འདྲའི་ཡོང་དགོས་རེད། དེ་ལྟ་བུའི་སློབ་དཔོན་ད་སློབ་དཔོན་དང་རང་གི་དགེ་རྒན། ད་མཁན་པོ་ཟེར་ན་དེ་ནང་ཐམས་ཅད་དོན་དག་གཅིག་པ་འདྲ་བོ་ཅིག་རང་གི་དམིགས་བསལ་གྱི་ཆོས་བསླབ་བསྡད་པའི་གི་དགེ་རྒན་སློབ་སྟོན་པའི་དགེ་རྒན་ཅིག་ཡོད་རེད་བ། འོ་ད་དེ་སོགས་ཐམས་ཅད་སྤྱིར་སློབ་སྟོན་བྱེད་པའི་སློབ་དཔོན་དེ་ལ་ཚན་རིག་གི་སློབ་དཔོན་ཡོད་རེད། འཇིག་རྟེན་པའི་གི་སློབ་གྲྭ་གི་སློབ་དཔོན་ཡོད་རེད། ད་དམ་པའི་ཆོས་ཀྱི་དེ་ད་འདི་ནང་གཙོ་བོ་དེ་ནང་དོན་རིག་པ་དང་དམ་པའི་ཆོས་བསྟན་པ་པོ་གི་དེ་སློབ་དཔོན་བསད་པ་ཟེར་ནས་འོ་ད་དེ་འདྲའི་བརྩི་བ་ཅན་འོ་དེ་དེ་རེད། ད་འདི་ནི་བརྩི་རྒྱག་རྒྱུ་ཅན་དེ་ཏོག་ཙམ་ཆགས་མེད་རིན་པོ་ཆེ་ཁོང་རང་གི་སློབ་དཔོན་བསད་པ་ཟེར་ནས་འདི་ན་ཡར་རྩོད་རྒྱག་རེད་མ་གཏོགས་ཆོས་པའི་གི་ངོ་མ་བཤད་ན་རྒྱལ་བའི་གི་བཀའ་དང་དེ་ཐེག་པ་ཆེན་པོའི་གི་བཀའ་ཡིན་ན་འདྲ། ཐེག་པ་ཆུང་ངུ་གི་བཀའ་ཡིན་ན་ཐེག་པ་ཆེ་ཆུང་གཉིས་ཀའི་གི་དེ་མདོ་དང་མདོ་སྡེ་དེ་སོགས་ཐམས་ཅད་ནང་ལ་སློབ་དཔོན་བསད་པ་ཟེར་རྒྱུ་ཅན་དེ་མཚམས་མེད་ལྔ་གི་ནང་བགྲངས་ཡོད་མ་རེད། ཡིན་ན་ཆགས་མེད་རིན་པོ་ཆེ་གི་འདི་ན་ལ་སློབ་དཔོན་བསད་པ་ཟེར་ནས་སློབ་དཔོན་བསད་ན་དེ་མཚམས་མེད་ཀྱི་ལས་འགྲོ་གི་རེད་གསུངས་དེ་ཡར་བགྲངས་པ་རེད། ད་དེ་རྗེས་མ་ངས་གསལ་བཤད་བྱེད་རེད། དེ་དགྲ་བཅོམ་པ་བསད་པ་གསུངས་པ་རེད། དེ་གསུམ་རེད་སོང་བ། ད་དེའི་སྟེང་ལ་དགྲ་བཅོམ་པ་ཐོབ་ཚར་མཁན་གྱི་རང་གི་མི་གཅིག་དེ་རིགས་བསད། དེ་བསད་པའི་སྐབས་སུ་བསད་རྒྱུ་ཅན་གྱི་མི་དེ་དགྲ་བཅོམ་པ་རེད་དུ་ཡོད་པ་ཞིག་ད་ལྟ་མི་དང་ལྷ་སུ་ཡིན་ན་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཚར་བ་ཅན་གྱི་རང་གི་ཤེས་ཀྱང་ཤེས་ཤེས་བཞིན་དུ་བསད་ན་སྡིག་པ་དེ་བས་ཀྱང་ཆེ་བ་རེད། མཚམས་མེད་རེད། མ་ཤེས་ཀྱང་མི་ཤེས་བཞིན་དུ་བསད་དེ་དགྲ་བཅོམ་པ་བསད་དགོས་པ་ཡིན་ན་བསད་རྒྱུ་ཅན་དེ་དགྲ་བཅོམ་པ་རེད་དུ་ཡོད་ན་མཚམས་མེད་པའི་གི་ལས་སུ་འགྱུར་བ་དེ་100%འདྲ་འདྲ་རེད། འོ་ད་དེ་ལྟར་སློབ་དཔོན་དང་དགྲ་བཅོམ་པ་ག་རེ་བསད་ན་བསད་དུ་བཅུག་པ་དང་། རང་གིས་བསད་པ་དང་བསད་དུ་བཅུག་པ་བསད་པ་ལ་རྗེས་སུ་ཡི་རང་བྱེད་པ་རྣམ་པ་གསུམ་པོ་གང་རེ་བྱས་ན་ཡང་དེ་སྡིག་པ་དེ་འདྲ་འདྲ་རེད་འགྲོ་དགོས་རེད། དགྲ་བཅོམ་བསད་པ་དང་རྣམ་པ་བཞི་རེད། དེ་རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་གསུངས་པ་རེད། ད་རྒྱལ་བའི་སྐུ་ཟེར་ན་བསད་རྒྱུ་ཅན་དེ་རྒྱལ་བ་རྫོགས་པའི་སངས་རྒྱས་ཚར་རྒྱུ་ཅན། ད་ས་བཅུ་ལ་གནས་པའི་འཕགས་པ་དེ་སོགས་ཐམས་ཅད་ད་རེས་ལྟ་བུ་དེ་ཉིད་ལ་སོགས་པ་དང་འཕགས་པ་ཐམས་ཅད་སྤྱིར་བཏང་ཟག་མེད་ཀྱི་མངོན་ཤེས་མངོན་དུ་གྱུར་བསྡད་རེད། ས་བརྒྱད་པ་དགུ་པ་10པ་དེ་སོགས་ཧ་ལམ་སངས་རྒྱས་དང་ཆ་འདྲ་བ་ཅིག་ཡིན་དུས་ང་གི་སྲོག་ལ་དེ་རིང་བར་ཆད་ཡོད་པ་ཉེན་ཁ་ཡོད་པ་ག་དུས་ཡོད་པ་ལ་སོགས་པ་ཐམས་ཅད་ཚང་མ་དེ་ཤེས་ཤེས་པ་ཤེས་འདྲ་འདུག་གི་ཡོད་རེད། རེད་འདུག་གི་ཡོད་རེད། བགེགས་དང་བར་ཆད་ལ་སོགས་པ་རེད། གསོད་མཁན་ཅིག་གིས་བསད་མི་གི་དེ་རིང་དགྲ་ཅིག་འདུག་བྱ་བ་འདུག་ཡང་ན་རྐྱེན་ཆག་སྒོ་བཞིན་དུ་དེ་འདྲའི་ཞིག་ས་ཉིད་འབྱུང་བ་བཞི་པོ་འཁྲུགས་ནས་དེ་རིང་ང་ཤི་གི་འདུག་བསམ་པ་ལྟ་བུ་དེ་སོགས་ཐམས་ཅད་ཡང་འཕགས་པ་ཐམས་ཅད་ཀྱི་མངོན་ཤེས་ཤིག་སྤྱིར་བཏང་མཁྱེན་གྱི་ཡོད་རེད་ལས་ཁ་རོག་བསད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཏཱ་ལིང་ཏེའུ་ཤེས་ཤེས་བཞིན་དུ་ལ་བཟོ་བཟོ་མ་བྱས་པའི་སྟོབས་ཀྱི་སྒོ་ནས་ད་ཡང་ཅིག་ངའི་ནང་བཤད་རྒྱུ་ཡོད་ཨ་མི་ད་ཅིག་ས་བདེ་མོ་འདྲ་པོ་ལམ་བདེ་མོ་ཅིག་ཡོད་ན་བཟོ་བཟོ་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འདྲེ་བདག་ཤོར་ནས་གད་ག་ལ་ཤོར་ནས་ཤི་སོང་ཟེར་ཡ་འདྲ་པོ་དང་ཆུ་ནང་ཤོར་ནས་ཤི་སོང་ཟེར་ཡ་འདྲ་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ། དེ་འདྲ་བོ་འཕགས་པ་ཐམས་ཅད་སྤྱིར་བཏང་མཁྱེན་རྟོགས་ཀྱི་མངོན་ཤེས་ཤེས་བསྡད་ཀྱི་ཡོད་ན་ཡང་ང་དུས་ཚོད་དེ་ལ་རྐྱེན་ངན་བར་ཆད་དེ་འདྲ་འོང་རྒྱུ་ཡོད་པ་ཤེས་རན་འདུག་གི་ཡོད་རེད་དེ། སྐབས་དེ་དུས་འོང་བའི་དུས་ཚོད་དེ་ལ་གཟབ་གཟབ་བྱེད་རྒྱུ་འདྲ་བོ་དེ་འདི་མི་རག་འོང་དུས་ཡང་བར་ཆད་ཀྱི་དབང་དུ་ཤོར་དེ་འདྲའི་སྲིད་ཀྱི་རེད་གསུངས་ནས་སྲིད་པ་ཙམ་ཡོད་གསུངས་ནས། དེ་སོགས་ཐམས་ཅད་སྔ་མའི་གི་ལས་ཐམས་ཅད་ཡོངས་སུ་སྤངས་ཚར་ཡོད་མ་རེད། འཕགས་པ་ཐམས་ཅད། སྤངས་ཚར་ན་སངས་རྒྱས་འགྲོ་གི་རེད་བ། དེ་སྤངས་མ་ཚར་བའི་རྒྱུ་མཚན་ལ་ད་རུང་སྲོག་ལན་འདྲ་བོ་སོགས་ཚེ་བར་ཆད་ལ་སོགས་པ་དེ་འདྲའི་ལྷག་བསྡད་ཡོད་ན། སྦྱོང་རྒྱུ་ལྷག་བསྡད་ཡོད་ན། སྤོང་རྒྱུ་ལྷག་བསྡད་ཡོད་ན། སྒོམ་སྤང་གི་ངོ་བོར་གྱུར་དགོས་པའི་གི་བར་ཆད། མཐོང་སྤང་གི་ངོ་བོར་གྱུར་པའི་ད་མཐོང་སྤང་དུ་སྤངས་མ་ཚར་ན་དུ་འཕགས་པ་ཐོབ་གི་མ་རེད་བ། དེ་འོ་ད་སྒོམ་སྤང་ས་དགུ་གི་སྤང་བྱར་གྱུར་པའི་གི་ངོ་བོར་གྱུར་དགོས་པའི་གེགས་དང་བར་ཆད་དེ་སོགས་སྦྱོང་མ་ཚར་བར་ལུས་བསྡད་ཡོད་པ་དེ་སོགས་ཐམས་ཅད་ཀྱི་རྐྱེན་དབང་དུ་ཤོར་ནས་ད་རུང་འཕགས་པ་ཐམས་ཅད་ཀྱི་གི་བསམ་བཞིན་དུ་བསད་པ་ཡིན་ཀྱང་འདྲ། བསམ་པ་མེད་ཀྱང་ཤི་ཤོར་རྒྱུ་ལ་སོགས་པ་དེ་འདྲའི་ཡོང་སྲིད་ཀྱི་རེད་གསུངས་པ། འོ་དེ་འདྲའི་རེད། དེ་ད་སངས་རྒྱས་ཟེར་བའི་འཕགས་པ་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་ཅན་གྱིས་དེ་ལས་ཐམས་ཅད་སྤངས་ཚར་བ་ཡིན་དུས་གང་ན་ལས་ཀྱི་བུ་ལོན་སྲོག་ལན་འཇལ་དགོས་ས་ཡོད་མ་རེད། སྲོག་ལན་ཐམས་ཅད་སྦྱངས་ཚར་རེད། ཤ་ཁྲག་གི་བུ་ལོན་ཐམས་ཅད་ཡོད་ཚད་ཐམས་ཅད་ཚང་མ་འཇལ་ཚར། མཐོང་སྤང་མཐོང་སྒོམ་གཉིས་ཀྱི་སྤང་བྱའི་ངོ་བོར་གྱུར་པའི་ལས་དང་བག་ཆགས་ཐམས་ཅད་སྤངས་ཚར་བའི་རྒྱུ་མཚན་ལ་བརྟེན་ནས། དེ་དག་ཐམས་ཅད་ཀྱི་ངོ་བོར་གྱུར་དགོས་པའི་རྐྱེན་གེགས་བར་ཆད་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པ་དེ་དག་ཐམས་ཅད་གློ་བུར་ལྷག་པའི་རྐྱེན་ལ་སོགས་པ་ཡོངས་སུ་རྫོགས་པ་གི་རྐྱེན་གེགས་བར་ཆད་ཐམས་ཅད་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་ཚར་རེད། དེ་རྒྱལ་ཚར་དུས་ད་བསད་མཁན་གྱིས་བསད་འོང་བཙལ་འོང་ན་དུས་དགུ་ལ་ཨུ་ཚུགས་བསྟན་ན་དེ་གསོད་ཐབས་རྩ་ནས་བཟོ་རྒྱུ་ཡོད་མ་རེད། སངས་རྒྱས་ཐམས་ཅད་གསོད་གི་མ་རེད། དེ་ཡིན་ན་ཡང་ད་ཨུ་ཚུགས་བསྟན་ནས་མཚོན་ཆ་ཞུགས་པ་ཡིན་ན་འདྲ། ཅིག་རྡོ་རྒྱག་རྒྱུ་ཡིན་ན་འདྲ། ཅིག་དེ་འདྲའི་ཅིག་རྐྱེན་ཕོག་པ་ལ་བརྟེན་ནས་དེ་སངས་རྒྱས་སྐུ་ལས་ཁྲག་འབྱིན་ཐུབ་ཀྱི་རེད་ཟེར་ནས་རྨ་བཟོ་ཐུབ་ཀྱི་རེད་ཟེར་དགོས་རེད། སྐུ་ལུས་ལ་རྨ་བཟོ་ནས་དེ་རྨ་བཟོས་ན་ཁྲག་དོན་ཡོང་གི་རེད་བ། དེ་ཙམ་དུ་བཟོ་ཐུབ་ཀྱི་རེད། ད་རུང་བཟོ་གི་རེད་ཟེར་ནས། དེ་ནི་ཐམས་ཅད་ཀྱི་སངས་རྒྱས་གང་རིགས་ཀྱི་སྒྲིབ་པ་སྤོང་མ་ཚར་བའི་ད་རུང་དྲིན་ལན་དང་། ལན་འཇལ་མ་ཚར་བའི་གི་ལན་བྱུང་བ་དེ་ཚོ་དང་ཅི་མ་རེད། དེ་རྐྱེན་གེགས་བར་ཆད་དེ་འདྲ་དེ་འདྲ་ཙམ་ལ་བརྟེན་ནས་སྐུ་ལ་རྨ་བྱུང་རྒྱུ་ལ་སོགས་པ་དང་རྨ་ལས་ཁྲག་འཛག་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་འོང་རྒྱུ་ད་རུང་ཡོད་ནི་རེད། དེ་ཚོ་ཐམས་ཅད་སྤང་བྱ་སྤོང་བྱེད་དང་འབྲེལ་བ་གང་ནས་ཡོད་ནི་མ་རེད་གསུངས་ནས། འོ་དེ་མདོ་སྡེ་རྒྱུད་སྡེ་ཚང་མའི་ནང་ནས་འོང་འདུག་ཅིག་དེ་ཚོ་རེད། རྒྱུ་མཚན་དེ་ལ་བརྟེན་ནས། དེ་བདུད་ལྷས་བྱིན་ཁོ་རང་སྐུ་མཆེད་རེད་དེ། སྐུ་མཆེད་ཤཱཀྱ་ཐུབ་པ་སྲས་ཀྱི་ཐེངས་མ་དྲུག་བགྲངས། ཐེངས་མ་གསུམ་གྱིས་ཀྱི་སྒྲུང་ཅིག་བཤད་རེད། དུག་གིས་མ་གསོད་རེད། མཚོན་གྱིས་མ་གསོད་རེད། རྡོ་རྒྱག་ནི་མ་གསོད་པ་རེད་དེ། མཐའ་མ་དུ་དེ་ཁོ་རང་ལས་རྒྱུ་འབྲས་ཚུར་འཁོར་ནས་དེ་ཤཱཀྱ་ཐུབ་པས། འོ་ཟེར་སྐྱབས་དགོས་ན་སྐྱབས་མ་ཐུབ་པ་ཁོ་རང་ཤཱཀྱ་ཐུབ་པ་ལ་སྐུ་ཡི་ངན་སེམས་ཀྱིས་དེ་ལས་ཁྲག་འབྱིན་པ་ལ་སོགས་པ་དང་སྲས་ཀྱི་ཐེངས་མ་མང་པོ་བཟོས་པའི་གི་རྣམ་སྨིན་དེ་ལ་བརྟེན་ནས་དེ་ལུས་དེ་མ་སྤངས་པ་དེ་ཡི་དྭགས་ཀྱི་གནས་སུ་ས་ཁོ་རང་ས་གི་ཁོ་རང་ཁ་བྱེ་ནས། དེ་ཤཱཀྱ་ཐུབ་པ་བསད་པའི་ཆེད་དུ་རྡོ་སྦ་རྡོ་བསྒྲིགས། སྦ་རྡོ་བསྒྲིགས་བཞག་རྒྱུ་ཆེད་དུ་ཁོ་རང་ཕར་མི་ཕོག་སྟེང་དུ་ཁོ་རང་སྟེང་དུ་ཚུར་བརྒྱབ། དེ་གི་རྐྱེན་བྱས་ཏེ་ས་གཞི་ཐམས་ཅད་ཁ་བྱེ་ནས་ས་གཞི་ནང་ནས་མར་ལྷུང་དུས་ཙམ་ཁོ་གི་ཚེ་སྲོག་དེ་འདས་མ་ཟག་གི་ནི་ཡི་དྭགས་ཡུལ་དུ་སླེབས་ཚར་སོང་གསུངས་ནས། འོ་དེ་ཤཱཀྱ་ཐུབ་པས་གཤག་བཅོས་མ་བྱེད་མ་ཐུབ་པ། འོ་དེ་ལྟ་བུ་ཕྱིན་གྱི་དེ་ལས་ཀྱི་རྣམ་སྨིན་ཟེར་བ་དེ་ལ་ཐུག་ཚར་དུས་སངས་རྒྱས་པའི་སྐུ་སངས་རྒྱས་སྟོང་གི་མཐུ་འདུག་ཟེར་བ་ནང་བཞིན་བྱེད་དུས་ནི་དེ་གཤག་མ་ཐུབ་པ་ཤོར་སོང་བ། འོ་དེ་ལྟ་བུ་ཅིག་ཡིན་དུས་དེ་རྒྱལ་བའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་ཟེར། ངན་སེམས་ཟེར་བ་དེ་གསོད་འདོད་ཀྱི་ཀུན་ནས་བསླངས་ནས། ཁོ་ངས་མཐའ་གཅིག་ཏུ་བསད་ཀྱི་ཡིན་ཟེར་ནས་བསད་པའི་གི་སྦྱོར་བ་སྨན་དང་དུག་དང་མཚོན་ཆ་ལ་སོགས་པ་ད་ཅི་རིགས་སྣ་ཚོགས་བྱས་ནས་རེད། དེ་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་ལ་སོགས་པ་དེ་འདྲའི་རེད་སོང་ན། ད་སྡིག་པ་ཆེ་ཤོས་ག་རེ་ཟེར་ན་ཡུལ་གྱི་ནང་ད་སྙན་ཤོས་དེ་ར་སངས་རྒྱས་ཟིན་པའི་གི་སངས་རྒྱས་འཕགས་པ་ཟེར་དེ་ལ་ཡུལ་གཉིས་པ་ཅན་གྱི་དེ་དེ་ལ་ད་ང་རང་ཚོ་གི་ཅིག་ཁ་སྐད་མ་ཟེར་ཡུལ་འཇིགས་ཤོས། ཡུལ་དེ་མཐོ་ཤོས། ད་དཔེ་ཆའི་ནང་གི་འབྲི་སྟངས་འདྲ་བོ་སོང་ནས་ཡུལ་དེ་སྙན་ཤོས་འདྲ་བོ་དེ་དེ་རྒྱལ་བའི་འཕགས་པ་རེད། སངས་རྒྱས་འཕགས་པ། ད་དེ་ལ་དེ་ངན་སེམས་ཀྱི་ཀུན་ནས་བསླངས་ཚར་བ་ཅན་གྱི་ལོག་ལྟ་གི་ཀུན་ནས་བསླངས་པ་དང་སྦྱོར་བ་ཚར་གཅིག་གསོད་པའི་གི་ལས་དངོས་སུ་དེ་ཐབས་ཤེས་སྣ་ཚོགས་བྱས་ཚར་བ་དེ་སོགས་ཐམས་ཅད་ད་སྡིག་པ་ཆེ་ས་སྡིག་པ་དེ་རྩ་ནས་མེད་དུས་རྩ་ནས། དེ་མཚམས་མེད་པ་ལྔ་པའི་གི་ལས་ཟེར་ནས། འོ་ད་དེ་རྣམ་པ་ལྔ་ཟེར་ནས་ད་ཆགས་མེད་རིན་པོ་ཆེ་གི་འདི་བགྲངས་པ་རེད། ད་དེ་མི་འདྲ་བ་དེ་གཞན་དག་གཅིག་པ་རེད། ཕ་གསོད་པ་དང་གཅིག་མ་གསོད་པ་དང་གཉིས་དགྲ་བཅོམ་པ་གསོད་པ་དང་གསུམ། དེ་རྒྱལ་བའི་སྐུ་ལ་ངན་སེམས་ཀྱི་ཁྲག་འབྱིན་པ་དང་བཞི་ཟེར་རྒྱུ་དེ། དེ་སངས་རྒྱས་བཅོམ་ལྡན་འདས་གང་རིགས་ཀྱི་མདོ་སྡེ་རྒྱུད་སྡེ་ག་རིགས་ནང་ལ་ཡིན་ན་ཐེག་པ་ཆེ་ཆུང་ཐམས་ཅད་ནང་འདུ་རྒྱུ་དེ་འདྲ་འདྲ་རེད། དེ་ལ་མི་འདྲ་བ་གང་ཡང་ཡོད་ནི་མ་རེད། ད་གཅིག་མི་འདྲ་བ་དེ་ག་རེ་ཟེར་ན་ཆགས་མེད་རིན་པོ་ཆེ་གི་འདི་སློབ་དཔོན་བསད་པ་ཟེར་འདུག་རང་གི་སོ་སོ་སློབ་དཔོན་བསད་པ་དེ་མདོ་རྒྱུད་ནང་ནས་ཡོད་མ་རེད། དོན་ཡོད་མ་རེད། མདོ་རྒྱུད་ནང་ནས་ད་ལྔ་པ་དེ་ག་རེ་ཟེར་ན་དགེ་འདུན་འཁོར་ལོའི་དབྱེན་བགྱིས་པ་ཟེར་རྒྱུ་འོ་དེ་རེད། དགེ་འདུན་འཁོར་ལོའི་དབྱེན་ཟེར་རྒྱུ་དེ་ག་འདྲས་ཅིག་བྱེད་དགོས་ཟེར་ན། ད་ཆགས་མེད་རིན་པོ་ཆེ་འདི་མ་བརྩིས་པའི་རྒྱུ་མཚན་དེ་ད་ལྟའི་དུས་ཚོད་འདྲ་པོ་དེ་ལ་ད་མཚམས་མེད་ལྔ་པ་དེ་ག་རེ་ཟེར་དགོས་མ་རེད། དགེ་འདུན་འཁོར་ལོའི་དབྱེན་དེ་ད་བཟོ་དགོས་བསམ་ན་བཟོ་བའི་གི་གོ་སྐབས་དང་བཟོ་ས་གི་དུས་ཚོད་རྩ་ནས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། ཁ་རོག་ཆོས་འཁོར་བསྐོར་བའི་གི་ སངས་རྒྱས་ཀྱི་ཆོས་བཤད་པ་དང་ཆོས་འཁོར་བསྐོར་བ་དང་དགོན་པའི་ནང་གི་དབྱེན་དཀྲུག་བྱས་པ་དེ་འདྲའི་ཅིག་གིས་འགྲིག་གི་ཡོད་མ་རེད་དགོས་འདི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།